འོ་ལགས་སོ། ལམ་ཁའི་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་གཟའ་པ་སངས་ཀྱི་ལས་རིམ་དེ་མར་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་བོན་པོ་བཞི་བ་གི་ལེའུ་10པའི་དོན་ཚན་11པ་དེ་རེད། དེའི་འགོ་བརྗོད་ལ་ཆན་ལུང་གིས་བརྗོད་པའི་བོན་དྲུག་གི་ལམ་གནས་ལུགས་དང་རྒྱུ་མཚན་ལས་ཕྱིར་མངོན་པའི་ཆིང་རྒྱལ་རབས་ཀྱི་བོད་དོན་དང་མགོ་སྐོར་དང་གཡོ་འཕྲུལ་ཟེར་ཏེ། ད་དེའི་གི་ནང་གསེས་ཀྱི་དང་པོ་དེ། ཆན་ལུང་གི་སྐད་དུ་ཏཱ་ལའི་བླ་མའི་སྤྲུལ་སྐུ་ངོས་འཛིན་བརྒྱུད་རིམ་ལ་སྐྱོན་འཛུགས་བྱས་ཡོད་རེད་ཟེར། ད་ཆན་ལུང་གི་བོད་ཀྱི་སྲོལ་རྒྱུན་གྱི་ཟེར་ན་འདྲ། ད་བོད་ཀྱི་འགྲོ་སྟངས་ད་ལྟ་ད་སྤྲུལ་སྐུ་བཙལ་སྟངས། ལྷག་པར་དུ་ད་ཏཱ་ལའི་བླ་མ་གི་སྤྲུལ་སྐུ་ངོས་འཛིན་བྱེད་སྟངས་ཀྱི་དེའི་བརྒྱུད་རིམ་དེ་ལ་ནི་ཁོ་ད་སྐྱོན་འཛུགས་བྱས་པ་རེད་ཟེར། ད་གོང་གི་ཚན་པ་དེའི་གི་ལུང་འདྲེན་ནང་བསྟན་ཡོང་དུས་སྒང་ལ་ང་ཚོ་ཆན་ལུང་གི་ཕྱི་ལོ་1792དང་། དེའི་རྗེས་ནས་ནི་ཁོ་རང་གི་ད་ལྟ་གི་ད་བོད་ཀྱི་སྤྲུལ་སྐུ་ངོས་འཛིན་བྱེད་སྟངས་ཀྱི་བརྒྱུད་རིམ་དེ་ལ་ནི་ཁོ་སྐྱོན་འཛུགས་བྱས་ཡོད་རེད། ད་སྐྱོན་འཛུགས་བྱེད་རྒྱུ་དེ་མ་ཕྱོགས་བསྡོམས་འདྲ་བོ་བྱས་ནས་མ་བསྡུས་ཡ་ན་ཨ་ནི་རིགས་གཉིས་སུ་འགྲོ་གི་འདུག་ཟེར། ད་སྐྱོན་འཛུགས་རིགས་ག་བ་དེ་ག་རེ་རེད་ན་ཁོ་བརྒྱུད་རིམ། སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་བརྒྱུད་རིམ། ད་ལག་བསྟར་བྱེད་རྒྱུའི་སྐོར་ལ་སྐྱོན་འཛུགས། ད་ལག་བསྟར་བྱེད་པའི་སྐབས་སུ་ནི་དེའི་བརྒྱུད་རིམ་དེ་ལ་ནི་ཁོ་སྐྱོན་འཛུགས་བྱས་པ། ད་སྐྱོན་འཛུགས་དང་པོ་དེ། ལུང་བསྟན་ཞུ་བ་སོགས་ལ་སོགས་ལ་མོ་གཅིག་པའི་ནི་ཧམ་བཟང་བྱེད་ཀྱི་ཡོད་ཟེར། ད་སྤྱིར་བཏང་ལ་མོ་གི་ད་ཁུ་བསྟན་ཟེར་ན་འདྲ། ནི་ལྷ་བ་ནི་ཁོ་རང་གི་ད་དེའི་བརྒྱུད་རིམ་དེ་ཚང་མ་ཁོ་རང་གཅིག་པུ་གི་ཨ་ནི་ཧམ་པ་གི་ཨ་ནི་ཁོ་རང་གི་ད་དེ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར། ད་སྐྱོན་འཛུགས་གཉིས་པ་དེ། ད་ཆོས་སྐྱོང་ལ་མོ་ཟེར་བ་འདི་ལ་ཨ་ནི་རྒྱུན་དུ་གཞན་གྱིས་ཨ་ནི་བཀོད་མངགས་བྱེད་ཀྱི་ཡོད་རེད། གཞན་གྱིས་ད་བཀོད་འདོམས་བྱེད་ཀྱི་ཡོད་རེད་ཟེར། བཀོད་མངགས་བྱེད་ཀྱི་ཡོད་རེད་ཟེར། གང་འདོད་དེ། གང་འདོད་ལྟར། ད་ཁོ་རང་གི་གང་འདོད་ལྟར་ལ་ཨ་ནི་སྤྲུལ་སྐུ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ད་དེའི་སྐོར་དེ་ཨ་ནི་ལུང་འདྲེན་11། ལུང་འདྲེན་14། ལུང་འདྲེན་15ལ་སོགས་པ་ནི་ང་ཚོས་ངོ་སྤྲོད་བྱས་ཚར་རེད། དེ་ནས་ད་སྐྱོན་འཛུགས་གསུམ་པ་དེ། དེ་འདྲ་ཡིན་ཙང་ཏཱ་ལའི་བླ་མ་སོགས་ཀྱིས་ཨ་ནི་ད་ཆིང་། ཏཱ་ལའི་བླ་མ་སོགས་ཀྱིས་ཨ་ནི་ཆིང་རྒྱལ་གཉེན་ཉེའི་ནང་དུ་ཨ་ནི་ཕན་ཚུན་རྒྱུན་འཛིན་བྱེད་ཀྱི་ཡོད་ཟེར། ད་ཏཱ་ལའི་བླ་མ་གི་ཡང་སྤྲུལ་དེ་ཨ་ནི་ཏཱ་ལའི་བླ་མ་དང་ཁོ་རང་གི་ད་ཆིང་རྒྱལ་དང་ཡང་ན་གཉེན་ཉེ་གི་ནང་ལོགས་ནས་ཨ་ནི་མ་ཡང་སྤྲུལ་སྐུ་དེ་ངོས་འཛིན་བྱས་ནས་ཨ་ནི་དེ་འདྲ་མ་གྱུར་ཡོང་གི་ཡོད་འདུག་ཟེར། ད་རྟག་པར་ཁྱིམ་གཅིག་ཏུ་ནམ་ཡིན་ན་ཡང་ཁྱིམ་ཚང་གཅིག་གི་ནང་ན་ད་སྐུ་འཁྲུངས་གི་འདུག་ཟེར། དེ་ལྟ་བུ་མཚོན་ན་ལུང་འདྲེན་13གྱི་ནང་ན། ད་དེ་ནས་ཆན་ལུང་གི་སྐྱོན་འཛུགས་རིགས་ཁ་བ། ད་རིགས་ཁ་བ་དེ་ད་དེ་རེད། བརྒྱུད་རིམ་གྱི་ད་འདུ་ཤེས་འཛིན་སྟངས་ཀྱི་སྐྱོན་འཛུགས། ད་དེ་འདུ་ཤེས་འཛིན་སྟངས་ཀྱི་ད་དེ་བསམ་བློ་གི་ཆ་རེད་བ། རིག་གཞུང་དང་ད་དེ་བསམ་བློ་གི་ཆ་དེ་ཆགས་ཀྱི་འདུག་བ། དེ་འདི་སྒང་ལ་ད་སྐྱོན་འཛུགས་བཞི་བ་དེ་ག་རེ་རེད་ཟེར་ན། ཨ་ནི་ད་སྤྲུལ་སྐུ་ངོས་འཛིན་ནི་ཨ་ནི་ཆོས་སྐྱོང་ལ་ལུང་བསྟན་བྱས་ནས་གཏན་འཁེལ། ད་གཏན་འཁེལ་བྱས་ཡོད་གི་ཟེར། ད་ལུང་བསྟན་བྱས་ཡོད་ནོ་འདི་ཨ་ནི་ཁོ་མིང་བརྡ་ཅིག་རེད་ཟེར། དེ་ད་སྐྱོན་འཛུགས་ལྔ་བ་དེ། ད་ཡང་སྲིད་ཟེར་ཡ་ཡང་ན་སྤྲུལ་སྐུ་ཟེར་ཡ་དེ། མ་གཞི་ནས་ཁོ་རྫུན་མ་རེད་ཟེར། ཁོ་མ་གཞི་ནས་རྫུན་མ་རེད་ཟེར་ད། དེ་ལུང་འདྲེན་18ཀྱི་ནང་ནས་ཐོན་ཡོད་རེད། སངས་རྒྱས་མ་གཞི་ནས་སྐྱེས་མེད་ན་སྤྲུལ་སྐུ་ཟེར་བ་ཞིག་ཡོད་དམ་ཟེར་བ་ད་ཁོ་རང་གི་ཟེར། ད་དེའི་སྐོར་གྱི་བཀའ་སློབ། དེའི་སྐོར་གྱི་བཤད་སྟངས་དེ་རེད། ལུང་འདྲེན་18ནང་ན་ཐོན་ཡོད་རེད། ད་སྐྱོན་འཛུགས་དྲུག་པ་དེ། ད་ཏཱ་ལའི་བླ་མ་ད་རིམ་བྱོན། ཨ་ནི་རྟག་པར་ཁྱིམ་ཚང་གཅིག་གི་ནང་དུ་ཁྱིམ་གཅིག་ཏུ་འབྱུང་གི་ཡོད་པ། དེའི་སོག་པོ་གི་ དཔོན་གནས་ཕ་བུ་རྒྱུད་འཛིན་བྱེད་པ་དང་ཁྱད་པར་མི་འདུག་ཟེར། ད་དེ་སྐྱོན་ཟིག་རེད། དེ་ལུང་འདྲེན་13་ནང་། དེ་ཡིན་པ་མ་ཟད། ད་རྒྱུད་འཛིན་དེ་དེ་འདྲ་རྒྱུད་འཛིན་བྱེད་ཀྱི་ཡོད་ཡ་དེ་ཨ་ནི་སྒེར་གཉེར་ཡུལ་སྲོལ་ད་དཔེ་དེ་སྒེར་གྱི་དོན་དག་དང་གཡོ་སྒྱུ་དང་དེ་དེ་འདྲ་རེད། ངེས་པར་དུ་དེ་རྩ་མེད་བཟོ་དགོས་ཡོད་ཟེར་དེ་རེད། དེ་ནས་འདི་ག་ལ་ད་སྐྱོན་འཛུགས་ག་བ་གི་རིགས་འདི་ཅིག་ག་རེ་ཟེར་རེད། ད་དབྱེ་འབྱེད་ཅིག་སླ་བོ་འདྲ་བོ་ཅིག་ཡོད་རེད་ཟེར། དེ་བདེན་པ་ཡིན་མིན་དེ་དབྱེ་འབྱེད་ལས་སླ་བོ་འདྲ་བོ་ཅིག་ཡོད་རེད་ཟེར། དེ་ག་རེ་རེད་ཟེར་ན། དེ་ལ་ནི་ཡིད་བརྟན་རུང་བའི་ནི་ལོ་རྒྱུས་རྒྱུ་ཆ་གི་གཞི་འཛིན་ས་ཡོད་ན་ནི་འགྲིག་གི་ཡོད་རེད། ད་ཡིན་ན་ར་སྐྱོན་འཛུགས་ཁ་བ་གི་རིགས་འདི། ད་འདི་གཙོ་བོ་དེ་དེ་ལ་འདུ་ཤེས་དང་། སྐྱོན་འཛུགས་ཁ་བ་གི་རིགས་ནི་ད་རང་སྣང་གི་འདུ་ཤེས་དང་འབྲེལ་བ་ཡོད་པའི་སྤྱིར་བཏང་དེ་ཐག་གཅོད་བྱེད་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་བསམ་བློ་འདུ་ཤེས་དང་དེ་ངོས་འཛིན་དང་དེ་འདྲ་གི་རིགས་འགྲོ་ཡོད་རེད། དེ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ཡིན་ན་ཐག་གཅོད་བྱེད་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་གོང་གི་ཨ་ནི་སྐྱོན་འཛུགས་དེ་ཚོ་གཞི་བཞག་ནས་ཨ་ནི་ད་ཆན་ལུང་གི་ག་རེ་བསྒྲགས་རེད་ཟེར་ན། ད་ས་བོན་དཀྲུགས་ན་ཨ་ནི་ཡག་པོ་ཡོད་ཡ་དེ་བསྒྲགས་རེད། དེ་ནས་ཆན་ལུང་གི་ཕྱི་ལོ་1792་གི་ལོ། ཨ་ནི་གོང་གི་ད་སྐྱོན་འཛུགས་དེ་ཚོ་བཏོན་པ་དང་ཕྱི་ལོ་1792་གི་སྔོན་ལ་ཆེས་ད་ཐོག་དང་པོ་གི་ཨ་ནི་ག་རེ་ཟེར་དགོས་རེད། ཏཱ་ལའི་བླ་མ་གི་ཡང་སྲིད་ངོས་འཛིན་བྱས་ཏེ་ཕྱི་ལོ་1759་གི་ཨ་ནི་སྔ་རྗེས། ད་དེ་རྒྱལ་དབང་སྐུ་ཕྲེང་བརྒྱད་པ་དེ་འཁེལ་ཡོད་རེད། ད་གཤམ་དུ་ཨ་ནི་ལུང་འདྲེན་22་ལུང་འདྲེན་བྱས་ནས་ཨ་ནི་འདིའི་སྐོར་གྱི་ད་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་གྱི་སྐོར་གྱི་ཨ་ནི་མན་ཇུ་གཞུང་གི་ཨ་ནི་གཞུང་ཡིག་དེ་མ་གོ་གི་ལུང་འདྲེན་བྱེད་ཀྱི་ཡིན་ཟེར་དེ་རེད། དེ་ནས་ད་དེ་རིང་ངོ་སྤྲོད་བྱས་དོན་ཚན་གཉིས་པ་དེ། ཨ་ནི་རྒྱལ་དབང་སྐུ་ཕྲེང་བརྒྱད་པ། ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་ངོས་འཛིན་སྐོར་གྱི་ཨ་ནི་ཆིང་སྲིད་གཞུང་གི་གདོད་མའི་གཞུང་ཡིག་ཟེར་ཡ་དེ་རེད། ད་སྐབས་དེ་གི་གཞུང་ཡིག་དེའི་ནང་གི་དང་པོ་དེ། ལྕང་སྐྱ་ཧུ་ཐོག་ཐུ་ཡིས་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་ངོས་འཛིན་སྐོར་གྱི་སྙན་ཞུ་དམར་ཆེན་མ་ཟེར། ད་དེ་རེད། ད་ལྟ་འདི་དམར་ཆེན་ཟེར་ཡ་དེ་ད་ངོ་མ་ངོ་སྤྲོད་བྱས་ཚར་བ། ཡ་སྙན་ཞུ་ཕུལ་དེ་གོང་མ་གི་སྙན་ཞུ་དེ་ཀློག་པ་ཡིན་ན་ཁོ་རང་གི་ད་ཀློག་ཚར་རྒྱུ་སྒང་ལ་ཁོ་རང་ཅིག་བསམ་འཆར་དང་ཁོ་རང་བཀའ་འཁྲོལ་བཀའ་གཞན་དག་ཡོད་ན་ཨ་ནི་དེ་སྒང་ལ་ད་མཆན་འགོད་དགོས་ནོ་དེ་ད་དེ་རེད། སྙན་ཞུ་དམར་ཆེན་མ་ཟེར། ད་དམར་ཆེན་གོ་ཡོད་ན་ད་དེ་རྒྱལ་པོ་དེ་ལ་ལྟ་བ་ག་ཚད་དོན་ག་རེ་དོན་ན་གང་ལྟར་ཀྱང་ད་ཁུངས་སྐྱེལ་ཐུབ་ཡ་དེ་རྒྱལ་པོ་གི་སྙན་ཞུ་དེ་ཀློག་ཡོད་པ་དེ་ད་རྩོད་པ་མེད་པ་འདྲ་བོ་ཆགས་ཀྱི་ཡོད་རེད། འོ་དེ། དེ་ནས་ད་ལུང་འདྲེན་22། ལུང་འདྲེན་22་གི་ཡིག་ཚང་གི་ཁུངས་དེ། སུའུ་ཝུན་ཆིན་དང་ཀུའུ་མེ་ལན་གྱིས་ཨ་ནི་གཙོ་སྒྲིག་བྱས་པ། ཀྲུང་གོའི་ལོ་རྒྱུས་ཡིག་ཚགས་ཁང་དང་པོ། ཡིག་ཚགས་ཁང་དང་པོ་ཡིས་བསྒྲིགས་པའི་ཨ་ནི་ཆིང་གི་ཕོ་བྲང་དུ་སྐྱེས་ཉེ་ཞུ་བའི་ཏཱ་ལའི་བླ་མ་རིམ་བྱོན་གྱི་ཡིག་ཚགས་ཕྱོགས་བསྡུས་ཟེར་ཏེ། དེ་དོན་ཚན་པེ་ཅིང་ཨ་ནི་ཆོས་ལུགས་རིག་གནས་པར་སྐྲུན་ཁང་གི་ཕྱི་ལོ་2002་གི་ལོ་ཟླ་བ་བརྒྱད་པ། ལྕང་སྐྱ་ཧུ་ཐོག་ཐུ་ཡིས་བོད་དུ་ཏཱ་ལའི་བླ་མའི་ཡང་སྤྲུལ་ད་རུང་ཐག་གཅོད་མ་བྱས་པའི་གནས་ཚུལ་སྐོར་གྱི་སྙན་ཞུ། སྙན་ཞུའི་མ་ཡིག་དེ་ཨ་ནི་མན་ཇུ་ཡི་གེ་ཡིན་ཟེར་གི་འདུག་དེ་གི་ཤོག་གྲངས་151་ནས་152། ད་འདི་ལ་རྒྱབ་ལྗོངས་ཅིག་དགོས་འདུག་ད་རྒྱབ་ལྗོངས་དེ་ལྕང་སྐྱ་ཧུ་ཐོག་ཐུ། ད་ཧུ་ཐོག་ཐུ་ཁོང་ནི་བོད་བརྒྱུད་ནང་བསྟན་གྱི་བླ་མ་ ད་གོ་གནས་ཧ་ཅང་མཐོན་པོ་ཡིན་པའི་བླ་མ་ཅིག་རེད། ཨ་ནི་མན་ཇུ་བཙན་རྒྱལ་དང་འབྲེལ་བ་ཧང་སང་ཡག་གི་ཡག་པོ་ཡོད་མཁན། ཨ་ནི་ཁོ་རང་གི་སྤྲུལ་སྐུ་རིམ་བྱོན་མང་པོ་ཅིག་ཨ་ནི་དུས་ཚོད་རིང་པོ་ལ་ཨ་ནི་པེ་ཅིན་ན་བཅའ་སྡོད་ཀྱི་ཡོད་པ། ཨ་ནི་ཐེངས་མང་པོ་བོད་ལ་མངགས་ནས། ད་བོད་ཟེར་ཡ་དེ་ད་སྡེ་པ་གཞུང་བོད་ལ་མངགས་ནས། འོན་ཀྱི་མངགས་ནས་ཨ་ནི་བོད་ཀྱི་ལས་དོན་དང་། དེ་ཚོ་ཐག་གཅོད་བྱེད་ཡ་ལ་སོགས་པ་བོད་ཀྱི་ལས་དོན་སྒྲུབ་ཡ་དེ་འདྲ་བྱས་ཡོད་རེད། དེ་མ་ཚད་ཨ་ནི་ཁོ་རང་ལ་དཔེ་དེ་མན་ཇུ་སྲིད་གཞུང་གི་རྒྱུན་དུ་རྒྱུ་ནོར་ལོངས་སྤྱོད་དེ་འདྲ་ཨ་ནི་ད་སྤྲད་ཀྱི་ཡོད་རེད། ད་རྒྱ་ནག་དམར་ཤོག་གི་རྒྱ་ཡིག་གི་ཡིག་ཆ་དེ་ཚོ་ནང་ནས་ག་རེ་བསྟན་ཡོད་རེད་ཟེར་ན། ཅང་ཅ་ཧུ་ཐོག་ཏུ་ཨ་ནི་ནང་སོག་ས་ཁུལ་ནས་ཨ་ནི་གི་ད་བླ་མ་ཆེ་ཤོས་གཅིག་ཡིན་ཟེར་དེ་འདྲ་ངོ་སྤྲོད་བྱས་འདུག་ཟེར། ད་གོང་གི་ལུང་འདྲེན་ལྔ་པ་ནང་ནས་ང་ཚོས་མན་ཇུ་སྲིད་གཞུང་གི་ད་ལྟ་ལྕང་སྐྱ་སྐུ་ཕྲེང་བཞི་པ་ལ་སྤྱི་ལོ་1822་གི་ལོ་བོད་ལ་མཛད་སྒོ་ལ་འགྲོ་བའི་སྐབས་སུ་ཨ་ནི་འགྲོ་སོང་མང་རུ་གཏོང་དགོས་ཟེར་སྙན་ཞུ་བ་ལ་བརྟེན་ནས། ཨ་ནི་ལི་ཧྥན་ཡོན་གྱི་ཧྲང་ཧྲུའུ། ད་ཁོ་རང་ཚོ་ལི་ཧྥན་ཡོན་གྱི་གོ་གནས་མཐོ་ཤོས་དེ་ཨ་ནི་གནས་དབྱུང་བཏང་ཡ་དེ་འདྲ་གི་དེ་ངོ་སྤྲོད་བྱས་ཚར་རེད། ད་ལྟ་གི་ལུང་འདྲེན་འདིའི་ནང་གི་འདི་ལྕང་སྐྱ་སྐུ་ཕྲེང་གསུམ་པ་རེད། ཁོ་རང་གི་སྙན་ཞུ་རེད། ལྕང་སྐྱ་སྐུ་ཕྲེང་གསུམ་པ་ཁོ་རང་ཆན་ལུང་ཁྲི་ལོ་24་ལོ། ཕྱི་ལོ་1759་ལོ་བོད་ནས་ཨ་ནི་ཁོ་རང་གི་ཡར་སྙན་ཞུ་ཕུལ་དོན་ཕུལ་ནས་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། སྐབས་དེ་ལ་ཨ་ནི་ཏཱ་ལའི་བླ་མ་གི་ཡང་སྲིད་ཀྱི་འོས་སྤྲུལ་གཉིས་ཡོད་རེད། ལི་ཐང་ནས་གཅིག་དང་ཨ་ནི་གཙང་ནས་གཅིག་ཨ་ནི་དེ་འདྲ་ད་འོས་སྤྲུལ་གཉིས་བྱུང་བ་རེད། གཉིས་བྱུང་ཡོད་རེད། ཡིན་ན་ཡང་ད་དེའི་ནང་ལོགས་ནས་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་གི་ཡང་སྲིད་གི་སྐོར་ལ་ཨ་ནི་བོད་གི་དཔོན་རིགས། ད་བོད་གི་མཐོ་རིམ་མི་སྣ་དེ་ཚོ་ཨ་ནི་ལྟ་བ་གཅིག་གྱུར་དང་ལྟ་བ་གཅིག་མཐུན་མ་བྱུང་བ་རེད་ཟེར་དེ་རེད། དེའི་རྒྱབ་ལྗོངས་རེད། དེ་ནས་ད་ལུང་འདྲེན་གྱི་བརྗོད་བྱ་དེ་ག་རེ་ཞུ་ན། ཝུ་ལ་ཆེན་པོ་ཞེས་ཁོང་ད་གོང་མ་ཝུ་ལ་རེད་པ། ཝུ་ལ་ཆེན་པོ་སྐུ་གཡོག་ད་འདི་སྐུ་གཡོག་ཟེར་ཡ་ནུ་ཚའེ་ཟེར་ཡ་དེ་རེད། ད་ནུ་ཚའེ་ཟེར་ཡ་དེ་མན་ཇུ་སྐབས་ཀྱི་ད་བློན་ཆེན་དཔོན་པོ་སུ་གཅིག་ན་གོང་མ་གི་ཚུལ་ནས་ང་ནུ་ཚའེ་ཡིན་ཟེར་དེ་བཤད་དགོས་ར། ད་ནུ་ཚའེ་ཟེར་ཡ་དེ་བོད་ཡིག་ནང་ན་སྐུ་གཡོག་ཟེར་གི་འདུག་ད་སྐུ་གཡོག་ཟེར་ན་ཏག་ཏག་བསྡད་གི་ཡོད་མེད་མི་ཤེས། སྐུ་གཡོག་ལྕང་སྐྱ་ཧུ་ཐོག་ཐུ་ཡིས་གུས་ཕུལ་ཟེར། ད་གུས་པ་དང་དེ་མོ་ཧུ་ཐོག་ཐུ་གྲོས་མོལ་གྱིས་ཟླ་བ་བཞི་པའི་ཚེས་27་ཉིན་བོད་སྡོད་བློན་ཆེན། བཀའ་བློན། སྡེ་པ། འགོ་པ། ཏ་ཧུ་ཐོག་ཐུ། མཁན་པོ་སོགས་པོ་ཏཱ་ལ་རུ་བསྡུས། པཎ་ཆེན་རིན་པོ་ཆེ་ཡི་སྐུ་མདུན་ནས་ལ་མོ་ཆོས་སྐྱོང་འབྲས་སྤུངས་ཟེར་ཡོད། ད་འདི་རྒྱ་ཡིག་ནང་འབྲས་སྤུངས་ཟེར་འདུག་ད་འདི་སྐབས་དེའི་འབྲས་སྤུངས་ཀྱི་ཆོས་སྐྱོང་དེ་ག་རེ་ཡིན་ན་ཤེས་མ་སོང་། ད་འབྲས་སྤུངས་ཟེར་རང་ཆ་བཞག་ཡོད། གསན་ཡིག་གསན་ཡིག་ཟེར་ཡ་འདི་ད་དཔེ་བཙུན་མའི་ཡིན་ཟེར་གི་འདུག་ད་གསན་ཡིག་དགའ་གདོང་། ཁྲ་འབྲུག་བྲིས་འདུག་དེ་ནང་ལ། ཁྲ་འབྲུག་བཅས་ས་གནས་ཀྱི་ཆོས་སྐྱོང་ལྔ་ལ་རེ་རེ་བཞིན་བཀའ་འདྲི་གནང་། འབྲས་སྤུངས་སོགས་ཆོས་སྐྱོང་བཞི་ཡིས་བརྗོད་དོན་ལི་ཐང་གི་བྱིས་པ་ནི་ཏཱ་ལའི་བླ་མའི་སྤྲུལ་སྐུ་ཡིན། ལ་མོ་ཆོས་སྐྱོང་གིས་བརྗོད་དོན་གཙང་གི་བྱིས་པ་ནི་ཏཱ་ལའི་བླ་མའི་སྤྲུལ་སྐུ་ཡིན། སོགས་གསུངས། པཎ་ཆེན་ལ་བཀའ་འདྲི་ཞུས་པར་གསུངས་དོན་གཙང་གི་འོས་སྤྲུལ་ནི་ཏཱ་ལའི་བླ་མའི་སྤྲུལ་སྐུ་ཡིན། དེ་མོ་ཧུ་ཐོག་ཐུ་ཏཱ་ལའི་བླ་མའི་ཉེ་འཁོར་ཞབས་ཕྱི་མཁན་པོ་སོགས་ཀྱིས་གསུངས་པའི་སྒོ་ནས་ཞུ་བརྗོད་བྱེད་དོན། ད་བྱེད་དོན་ལ། པཎ་ཆེན་ནི་ང་ཚོའི་བླ་མ་ཡིན། ལ་མོ་ཆོས་སྐྱོང་ནི་གཙོ་འགན་བཞེས་མཁན་ཡིན། ད་ལྟའི་གནས་སྟངས་ལ་བལྟས་ན་པཎ་ཆེན་གྱིས་གསུངས་པ་ལྟར་ཐག་གཅོད་བྱེད་འོས། མཁས་པའི་བསམ་བློ་བཏང་ན་པཎ་ཆེན་ནི་ཚེ་རབས་མང་པོ་བོད་ཀྱི་ཆོས་ཡི་བླ་མ་ཆེན་པོ་ཡིན། ད་ལྟ་པཎ་ཆེན་ཧ་ཅང་གི་བློ་རིག་བཀྲ་བ་དང་མཁས་བཙུན་བཟང་གསུམ་ཅན་ཡིན། བོད་ཀྱི་གོང་པཎྜི་ཏ་བཀའ་བློན་སོགས་གནད་ཡོད་མི་སྣ་མང་པོའི་སྐྱབས་དང་མཆོད་ཡུལ་ཡིན། ལྷ་མོ་ཆོས་སྐྱོང་ནི་ཆོས་སྐྱོང་གྲགས་ཅན་ཡིན། ཁོང་གིས་གསུངས་པ་བོད་པས་ཡིད་ཆེས་ཆེན་པོ་བྱེད། གལ་ཏེ་པཎ་ཆེན་དང་ལྷ་མོ་ཆོས་སྐྱོང་གིས་ཞིབ་གཟིགས་གནང་ནས་གསུངས་པ་ལྟར་ངོས་འཛིན་ཐག་གཅོད་མ་བྱས་ན་བོད་ཀྱི་གནད་ཡོད་ཀྱི་མི་ཚོས་དོགས་པ་བྱེད། གོ་སྐབས་འདི་བཟུང་ནས་རྙོག་དྲ་སློང་གི་རེད། དོན་དག་ཚོད་དཔག་བྱེད་དཀའ། ད་ལྟ་པཎ་ཆེན་གྱིས་ཐེངས་འགའ་ལ་བརྟག་དཔྱད་བྱས་ཏེ་གཙང་གི་བྱིས་པ་ཏཱ་ལའི་བླ་མའི་སྤྲུལ་སྐུ་ཡིན་པར་གསུངས། དེ་བཞིན་བླ་མས་ཀྱང་རྗེས་ཕྱོགས་དོགས་པ་དང་ནོར་འཁྲུལ་བྱུང་ན་འགན་ཆ་ཚང་ངས་འཁུར་རྒྱུ་ཡིན་ཟེར། དེ་བས་མཁས་པ་དང་དེ་མོ་ཧུ་ཐོག་ཐུ་ཡིས་གསུང་གྲོས་གནང་བ་ནི། གནས་སྟངས་ལྟར་ན་ངེས་པར་དུ་གཙང་གི་བྱིས་པ་ཏཱ་ལའི་བླ་མའི་སྤྲུལ་སྐུ་ཡིན། གསང་བ་ལེགས་ཉེས་དང་དཔང་རྟགས་ཆེད་པཎ་ཆེན་གྱི་ཕྱག་མཐིལ་མཁས་པ་དང་དེ་མོ་ཧུ་ཐོག་ཐུ་གྱིས་ཐུན་མོང་གིས་དམ་ཕྲུག་བཀོད་ཡོད། གཞན་ཡང་རྗེས་ཕྱོགས་ངན་སྤྱོད་མི་འབྱུང་ཆེད། བོད་སྡོད་བློན་ཆེན་སོགས་ཀྱིས་དམ་རྒྱ་བཀོད། དུས་བཟང་ཞིག་འདི་ནས་ཡོངས་སུ་སྒྲོག་རྒྱུ་ཡིན། མ་ཆེན་ད་ལྟའི་གོང་མ་གི་མཆན་བཀོད་ཀྱི་མ་ཆེན་ལགས། དེ་ལྟར་གཏན་འབེབས་ཞུས། ངེད་ཀྱིས་ཧུ་ཐོག་ཐུ་ཧ་ཅང་གི་དྲན་པས་ལས་དོན་གྲུབ་རྗེས་གང་མགྱོགས་ཕྱིར་ཡོང་དགོས། འོ་ད་འདི་ལུང་འདྲེན་22གི་ནི་བརྗོད་བྱ་དེ་དེ་རེད། དེ་ཆེ། ད་རྒྱལ་དབང་སྐུ་ཕྲེང་བརྒྱད་པ་གི་ཡིག་ཆ་སྐོར་དེའི་སྐབས་དེ་གི་སྙན་ཞུ་དང་ནི་དེ་གོང་མ་གི་མ་མཆན་བཀོད་རྒྱུ་མཆན་བཀོད་རྒྱུ་དེ་ཚོ་རེད། དེ་ནས་ད་ངོ་སྤྲོད་བྱས་ཚན་པ་རྗེས་མ་དེ། ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་གི་ཡང་སྲིད་སྐོར་གི་ཨ་ནི་མན་ཇུ་སྲིད་གཞུང་གི་ཨ་ནི་ཡིག་ཆ་གཞན་དག་ཡིག་ཆ་གཞན་དག་དེ་རེད། ད་དཔེར་ན་ཆིང་གི་དངུལ་སྐོར་ལོ་རྒྱུས་ནང་ལ་བཀོད་རྒྱུ་གི་ཨ་ནི་རྒྱལ་དབང་སྐུ་ཕྲེང་བརྒྱད་པ་གི་ཡང་སྲིད་སྐོར་ཨ་ནི་གཤམ་དུ་བཀོད་རྒྱུ་ལུང་འདྲེན་འདི་གཅིག་པུ་ད་མི་འདུག་ཟེར་དེ་རེད། ད་ལུང་འདྲེན་23དེ་རེད། ལུང་འདྲེན་23གི་ཡོང་ཁུངས་དེ་ཆིང་གི་དངུལ་སྐོར་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་ཤོག་གྲངས་1283། ཆད་ལུང་ཁྲི་ལོ་23ཟླ་བ་9པ། ཕྱི་ལོ་1758ཟླ་བ་10པའི་ཚེས་27ཉིན། ཡང་བཀའ་ཟེར་དམག་དོན་བློན་ཆེན་སོགས་ལ། ད་ཅང་ཅིའི་སྙན་ཞུ་ཕུལ་བ་ལྟར་ན། ཏཱ་ལའི་བླ་མའི་སྤྲུལ་སྐུ་ངོས་འཛིན་གནང་གྲུབ་རྗེས་ལམ་སང་ཅིན་ལ་ལོག་རྒྱུ་ཡིན། ངེད་ཀྱིས་ཧུ་ཐོག་ཐུ་བོད་ལ་ཏཱ་ལའི་བླ་མའི་སྤྲུལ་སྐུ་རྣམ་རྒྱལ་ངོས་འཛིན་བྱེད་པའི་ཆེད་དུ་བཏང་བ་ཡིན། ད་གི་ཡང་སྲིད་ངོས་འཛིན་བྱེད་ཡ་ཆེད་དུ་བཏང་བ་ཡིན་ཟེར་ཏེ། ད་གོང་གི་ལུང་འདྲེན་འདི་གི་ག་རེ་བདེན་དཔང་དང་ཁུངས་སྐྱེལ་བྱེད་ཀྱི་ཡོད་རེད་ཟེར་ན། ལུང་འདྲེན་22ནང་ལོགས་ནས་བསྟན་རྒྱུ་སྤྱི་ལོ་1759ལོའི་ལྕང་སྐྱ་གི་སྙན་ཞུའི་ནང་ལོགས་ནས། ཨ་ནི་ལྕང་སྐྱ་རིན་པོ་ཆེ་གི་ཨ་ནི་སྙན་ཞུ་དེ་ཨ་ནི་མན་ཇུའི་སྲིད་གཞུང་ནང་ལོགས་ནས་ད་ཅིག་གོ་གནས་ངེས་ཅན་ཡོད་པའི་ཨ་ནི་སྙན་ཞུ་ཅིག་ཡིན་པ་དེ་ཡང་ཁུངས་སྐྱེལ་དང་ཨ་ནི་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར། དེ་ནས། དེ་ད་འདི་ནི་ཆིང་རྒྱལ་རབས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་གི་དང་། དེ་ནས་ཏུན་ཧོང་བཀོད་པ་དང་ཏུན་ཧོང་མི་བཀོད་མ་སོགས་ཡིག་ཚང་ནང་གི་ཡིག་འབྲུ་གཅིག་གིས་ཨ་ནི་ད་དེབ་འདི་ཚོའི་ནང་ལོགས་ནས་ནི་ཡིག་འབྲུ་གཅིག་གི་ད་ལོ་ད་གི་འདིའི་སྐོར་སྤྱི་ལོ་1792གི་སྔོན་ལ་ནི་ ཆོས་སྐྱོང་། ཨ་ནི་ད་ལྟ་གི་ཏཱ་ལའི་བླ་མའི་སྤྲུལ་སྐུ་ནང་ངོས་འཛིན་བྱེད་ཡ་མཉམ་ཞུགས་བྱེད་ཡ་གི་གནས་ཚུལ་དེ་གོ་མི་འདུག་ཟེར། ཡིན་ན་ཡང་ད་ཡོངས་གྲགས་བྱས་པའི་ཨ་ནི་མན་ཇུ་གི་གཞུང་ཡིག་གདོད་མའི་གཞུང་ཡིག་གི་རྒྱུ་ཆ་དེ་ཚོའི་ནང་དུ། ཨ་ནི་ཆིན་སྲིད་གཞུང་ལ་སྤྱི་ལོ་1792་གི་སྔོན་ལ་ཨ་ནི་ད་ལྟ་གི་ག་རེ་ཟེར་དགོས་རེད། ད་ཆོས་སྐྱོང་གི་ཡང་ཏཱ་ལའི་བླ་མའི་ཡང་སྲིད་བཙལ་ཡ་གི་དེའི་སྐོར་བྲིས་རྒྱུ་གི་ད་ཅིག་ལྡོག་ཕྱོགས་གི་ཟེར་དགོས་རེད། ད་ཅིག་ལྡོག་ཕྱོགས་གི་དེ་འདྲ་གི་སྙན་ཞུ་ཕུལ་ཡ་དེ་འདྲ་ཡང་མི་འདུག་ཟེར་དེ་རེད། དེ་འདྲ་ད་རེས་ཡེ། དེའི་རྗེས་ནས་ངོ་སྤྲོད་བྱེད་ཡ་དེ་ཨ་ནི་ལེའུ་11་པ་གི་དོན་ཚན་གསུམ་པ་དེ་རེད། ད་ལྟ་གི་གོང་ནས་ང་ཚོ་ཆེན་ལུང་གི་སྐྱོན་འཛུགས་བྱེད་ཡ་ལ་སྐྱོན་འཛུགས་རིགས་གཉིས་ཡོད་པ་ཡིན་པ། རིགས་ཀ་བའི་རིགས་དང་ཁ་བའི་རིགས་ཟེར་ཡ་དེ། སྐྱོན་འཛུགས་ཀ་བའི་རིགས་དང་སྐྱོན་འཛུགས་ཁ་བའི་རིགས་ཟེར། ད་སྐྱོན་འཛུགས་ཀ་བའི་རིགས་ཀྱིས་གསལ་བོ་བྱས་ནས་བདེན་དཔང་བྱེད་ཡ་ལ་ཆིན་བཙན་རྒྱལ་གྱིས་ད། ཨོ་དགོངས་དག་ད་དེ་བར་ནས་དེ་ཡ། མཚན་ཆད་སོང་། འོ་ད་ཁྱད་པར་མི་འདུག་ད་ད་རེས་ངོ་སྤྲོད་བྱེད་ཡ་གི་ད་ལེའུ་11་གི་དོན་ཚན་གསུམ་པ་དེ། ད་གོང་ནས་ང་ཚོས་སྐྱོན་འཛུགས་རིགས་གཉིས་ཡོད་པ་དེ་ནང་གི་སྐྱོན་འཛུགས་རིགས་ཀ་བའི་བདེན་དཔང་ཡང་དག་བྱས་པ་ནི་ཆིན་བཙན་རྒྱལ་གྱིས་བོད་ལ་མགོ་སྐོར་གཡོ་འཕྲུལ་བྱས་པ་ཟེར། དེ་རེད། དེའི་དོན་ཚན་དང་པོ་དེ་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་ངོས་འཛིན་གོ་དགོས་པ་ཡི་བདེན་དཔང་ཡང་དག་བྱས་པ་ནི་ཆིན་བཙན་རྒྱལ་གྱིས་བོད་ལ་མགོ་སྐོར་དང་གཡོ་འཕྲུལ་བྱས་པ། འོ་ད་དེ་སྐོར་རེད། དེ་ལ་ཁོ་དོན་ཚན་ཁ་ཤས་ཅིག་འདུག་དེ་ནང་ལོགས་ནས་དང་པོ་དེ། ད་ལུང་འདྲེན་22་པ། ལྕང་སྐྱ་རིན་པོ་ཆེ་གིས་ཨ་ནི་ད་ལྟ་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་གི་སྙན་ཞུ་བཀོད་རྒྱུ་དེ་ནང་ནས་ག་རེ་བསྟན་ཡོད་རེད་ན། བོད་གཞུང་གི་གནད་ཡོད་མཐོ་རིམ་མི་སྣ་ཚང་མ་ལ་ཨ་ནི་ཁོ་རང་གི་བསམ་འཆར་འདོན་ཡ་གོ་སྐབས་ཡོད་པ་དེ་བདེན་དཔང་བྱས་ཡོད་རེད། དེའི་ནང་ལོགས་ནས་ད་ལྟ་པཎ་ཆེན་དང་ཨ་ནི་ལྷ་མོ་ཆོས་སྐྱོང་གི་ད་ལྟ་གི་ད་དབུས་གཙང་གི་གཙང་གི་འོས་ཁྲི་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དང་། ཆོས་སྐྱོང་གཞན་དག་ཞིག་གིས་ཨ་ནི་ལི་ཐང་གི་འོས་ཁྲི་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ། མཐའ་མཇུག་ཨ་ནི་ཏེ་མོ་ཧུ་ཐོ་ཐུ་དང་ཏཱ་ལའི་བླ་མ་གི་ཨ་ནི་ད་ཉེ་འཁྲིས་མཁན་པོ་ལ་སོགས་པ་དང་ཨ་ནི་ད་ལྕང་སྐྱ་རིན་པོ་ཆེ་ལ་སོགས་པ་གི་ཨ་ནི་གྲོས་མོལ་བྱས་ནས་ཐག་གཅོད་བྱེད་ཡ་དེ། པཎ་ཆེན་རིན་པོ་ཆེ་དང་ལྷ་མོ་ཆོས་སྐྱོང་གི་ཨ་ནི་བསམ་འཆར་དེ་ལ་ནི་རྒྱབ་སྐྱོར་བྱེད་ཡ། འོ་དེ། གཉིས་པ། ད་ལྟ་གོང་མ་གི་རྨ་ཆེན་ནང་ལོགས་ནས་ཆན་ལུང་གིས་ད་ལྟ་གི་གོང་གི་ཐག་གཅོད་བྱེད་ཡ་དེ་ལ་ངོས་འཛིན་ཡོད་པ་དང་དེ་ལ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དེ་ལ་མོས་མཐུན་ཡོད་པ་དེ་རེད། དེ་གི་བརྒྱུད་རིམ་དེ་ལ་མོས་མཐུན་ཡོད་པ་དེ་འདྲ་རེད། ད་དེའི་མཐའ་མཇུག་གི་ཚིག་དེ་ནི་ངས་ལྕང་སྐྱ་ཧུ་ཐོག་ཐུ་ཞེ་པོ་དྲན་གི་འདུག་ཟེར་ཡ་དེ་གིས་ཆན་ལུང་གི་ཕྱིའི་རྣམ་པ་སྒང་ནས་ཨ་ནི་ད་ལྕང་སྐྱ་རིན་པོ་ཆེ་ལ་ཞེ་པོ་བརྩི་བཀུར་ཡོད་ཡ་གི་རྣམ་པ་ཅིག་མཚོན་ཡོད་རེད། ཆན་ལུང་གིས་ཆིན་བཙན་རྒྱལ་གྱི་དཔོན་རིགས་དེ་ཚོ་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་བཀའ་ཡིག་འདྲ་བོ་བཀའ་ཡིག་ནང་ན་ཡང་ན་མཆན་བཀོད་དུས་སྒང་ལ་ཨ་ནི་དེ་ལ་རྒྱ་ཡིག་ནང་ཀྲུའུ་ཟེར་ཡ་ཅིག་ཡོད་རེད། ཨ་ནི་དེའི་རྗེས་ནས་དེའི་རྗེས་ལ་ཨ་ནི་མིང་ཤར་རྒྱག་དེ་འདྲ་བཀོད་ཀྱི་ཡོད་རེད། དེ་ཅིག་གོང་མ་གི་བཀའ་ཡིག་དེ་ཚོའི་ནང་ལོགས་ནས་ཨ་ནི་ཅིག་ག་རེ་གུས་འདུད་བྱེད་ཡག་གི་དེ་འདྲ་གོ་གནས་དང་དེ་འདྲ་གོ་ཡག་གི་ལུགས་སྲོལ་ཡོད་པ་མ་རེད། ད་དཔེ་བཞག་ན་འདི་དཔེ་དེ་གོང་མ་གི་ གི་ཞེ་པོ་ཅིག་མཐོང་ཆེན་བྱེད་མཁན་གྱི་ཧྥུ་ཁང་ཨན་ལྟ་བུ་མཚོན་ན་ར། ཨ་ནི་ཀྲུའུ་ཟེར་ཡ་དེ་བྲིས། ཨ་ནི་དེ་ནི་ཧྥུ་ཁང་ཨན་ཟེར་དེ་འདྲ་བྲིས་ཡོད་ཡ། དེ་འདྲ་གི་ཁྱད་པར་ཡོད་ཡ། འོ་དེ་འདྲ་རེད། གསུམ་པ་དེ། ད་ཅིག་ཕྱོགས་གང་ནས་བལྟས་ཡིན་ན། ད་ལྟ་གི་རྒྱ་གི་ཡིག་ཆ་དང་བོད་གི་ཡིག་ཆ་ག་བ་ནས་བལྟས་ཡིན་ན། ཕྱོགས་ག་བ་ནས་བལྟས་ཡིན་ན་ཡང་། ད་ལྟ་འདི་ཡིག་འབྲུ་འདོན་རྒྱུ་གི་གཙང་གི་ཡིག་འབྲུ་དེ་དང་། ཏཱ་ལའི་བླ་མ་སྐུ་ཕྲེང་གོང་མ་དེ་གཉིས་ལ་ཨ་ནི་གཉེན་ཉེ་དང་ཨ་ནི་ཁྱིམ་ཚང་གཅིག་ཡིན་པ་དང་གཉེན་ཉེ་གི་འབྲེལ་བ་ཡོད་ཡ་ཞིག་རྩ་བ་ཉིད་ནས་བསྟན་གི་མི་འདུག་ཟེར། དེ་འདྲ་ཅིག་མཚོན་གི་མི་འདུག་ཟེར། དེ་འདྲ་ཡོད་པ་གསལ་གི་མི་འདུག་ཟེར་དེ་རེད། ད་ལྕང་སྐྱ་ཡིས་ཡ་སྙན་ཞུ་ཕུལ་རྒྱུ་གི་བརྗོད་བྱ་དེ་དྲང་བདེན་ཡིན་མིན་བདེན་པ་ཡིན་མིན། ཨ་ནི་སྙིང་ཐག་པ་ངས་ཨ་ནི་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་ཟེར། ད་ལྕང་སྐྱ་གི་ར་སོ་སོ་གི་ནུས་ཤུགས་དང་སོ་སོ་གི་བོད་གཞུང་གི་ཕྱོགས་ལ་ནུས་ཤུགས་དང་དབང་ཤུགས་དེ་ཆེ་རུ་བཏང་ནས་འུར་བསྟོད་ཀྱི་ཡོད་སྲིད་པ་རེད། ཡིན་ན་ཡང་ག་འདྲ་ཅིག་བལྟས་རུང་ལུང་འདྲེན་22་ཡིས་གསལ་བོ་བྱས་ནས་བདེན་དཔང་བྱེད་ཡ་དེ། ཆན་ལུང་རང་གིས་ཨ་ནི་དམར་མཆན་བཀོད་རྒྱུ་ནང་ལོགས་ནས་དེ་ཡང་དེ་སྒང་ལ། ཁོ་རང་གིས་གོང་ནས་སྐྱོན་འཛུགས་བྱས་པ་སྐྱོན་འཛུགས་ཀ་བའི་རིགས་དང་ཁ་བ་རིགས་ནང་གི་སྐྱོན་འཛུགས་ཀ་བ་གི་སྐྱོན་འཛུགས་དེ་དང་ཨ་ནི་ད་ལྟ་ཁོ་རང་གི་བྱེད་སྟངས་དེ་གཉིས་ཕྱོགས་ཡོངས་ནས་ཨ་ནི་འགལ་ཟླ་ཡིན་པ་དང་། ཨ་ནི་གསལ་བཞིན་དུ་ཨ་ནི་དེ་གཡོ་འཕྲུལ་ཡིན་པ་དེ་མཚོན་གྱི་འདུག་བདེན་དཔང་བྱས་འདུག་ད་མི་ཁ་ཤས་ཀྱིས་ཁོ་དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད། ཆན་ལུང་གི་སྤྱི་ལོ་1759་ལོ། ད་ལྟ་ལྕང་སྐྱ་གི་སྙན་ཞུ་དེ། སྙན་ཞུ་དེ་འབྱོར་བའི་རྗེས་ནས་ད་གཟོད། ཨ་ནི་ད་ལྟ་གི་ག་རེ་ཟེར་དགོས་རེད། རྗེས་སུ་ད་གཟོད་ཨ་ནི་སྙན་ཞུ་གཞན་དག་དེ་ཐོན་པ་དང་ཨ་ནི་དེ་ཡི་མཚོན་ཡོད་ཡ་དེ་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་བ་ན། ལེའུ་10་པ་གི་དོན་ཚན་11་གི་ནང་གི་དང་པོ་ནང་བཞིན་ཨ་ནི་དེའི་ནང་ལོགས་ཀྱི་སྐྱོན་འཛུགས་དང་པོ་ནས་སྐྱོན་འཛུགས་གསུམ་པ་གི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད། བྱུང་བ་རེད་ཟེར་དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད། ད་དེ་ལ་ཨ་ནི་དེ་འདྲ་རྩོད་པ་རྒྱག་ཡིན་ན་དེ་ལ་ག་ཁི་སི་ག་ག་བ། ཡིན་ཡང་གལ་ཏེ་དེ་འདྲ་ཡིན་ན། དེ་ལྟ་བུའི་ཨ་ནི་སྐྱོན་འཛུགས་བྱེད་ཡག་གི་སྙན་ཞུ་དེ་འདྲ་ག་བ་ཡོད་པ་རེད་ཟེར། དེ་འདྲ་སྐྱོན་འཛུགས་བྱེད་རྒྱུ་གི་སྙན་ཞུ་ག་བ་ཡོད་པ་རེད་ཟེར་དོགས་འདྲི་རེད། སུ་གི་སྙན་ཞུ་ཕུལ་རྒྱུ་རེད་ཟེར་དོགས་འདྲི་རེད། དེ་མན་ཇུ་སྲིད་གཞུང་དང་རྒྱ་ནག་དམར་ཤོག་གི་ནམ་ཡང་ཨ་ནི་དེ་འདྲའི་གི་ལུང་འདྲེན་22་ལྟ་བུ་འདི་ལྟ་བུའི་ཨ་ནི་ཅིག་ཁུངས་ཡོད་ཡ་དང་ཨ་ནི་རྒྱབ་སྐྱོར་གྱི་ད་ལྟ་གི་སྐྱོན་འཛུགས་དང་པོ་དང་སྐྱོན་འཛུགས་གསུམ་པ་བར་དུ་གི་སྐྱོན་འཛུགས་དེ་དཔེ་དེ་ཁུངས་ལྡན་ཡིན་པ་རྒྱབ་སྐྱོར་བྱེད་ཡ་གི་འདི་ནི་ཡིག་ཆ་གཅིག་ཡ་སོགས་པ་སྟོན་ཐུབ་ཀྱི་ཡོད་མ་རེད། སྟོན་གྱི་ཡོད་མ་རེད། རྒྱ་ནག་དམར་ཤོག་དང་མན་ཇུ་གཉིས་ཆ་སྟོན་གྱི་ཡོད་མ་རེད། དཔེར་ན། ལེའུ་10་པའི་དོན་ཚན་11་གི་ནང་གི་ཆིང་གི་དངོས་བཀོད་ལོ་རྒྱུས་ཀྱི་ལུང་འདྲེན་དེར་ག་རེ་བསྟན་ཡོད་པ་རེད་ན། ལུང་འདྲེན་དེའི་ནང་ལོགས་ལ། ཆན་ལུང་གིས་དེ་ལྟ་བུའི་ཨ་ནི་སྐྱོན་འཛུགས་བྱེད་ཡ་དེ། སྐྱོན་འཛུགས་བྱེད་ཡ་དེ་ལ། རྩ་བ་ཉིད་ནས་ཨ་ནི་རྒྱུ་མཚན་དང་ལུང་དང་ཁུངས་དང་དེ་འདྲ་གཅིག་ཡང་དྲངས་ཡོད་མ་རེད། དེའི་སྐོར་དེ་གཤམ་གྱི་ཨ་ནི་ད་ཐོན་གི་རེད། གཤམ་ནས་ཡང་ཡང་བྱས་ཡོད་རེད། དེ་མ་ཟད། ལྕང་སྐྱ་གི་སྙན་ཞུ་དང་ཆན་ལུང་ཁོ་རང་གི་དམར་མཆན་མཆན་བཀོད་རྒྱུའི་ནང་ལོགས་ནས། མཆན་བཀོད་རྒྱུའི་སྐོར་དེ་རྩ་བ་ཉིད་ནས་ཁོ་ཚོ་གླེང་ཕོད་ཀྱི་ཡོད་པ་མ་རེད། ད་རྒྱ་ནག་དམར་ཤོག་གི་ཐེངས་མ་བརྒྱ་ཕྲག་མང་པོ་ལ་ཨ་ནི་བརྗོད་བཞིན་པའི་ཨ་ནི་ད་ག་རེ་ཟེར་དགོས་རེད། སྐྱོན་འཛུགས་དང་པོ་ནས་སྐྱོན་འཛུགས་གསུམ་པ་བར་གྱི་ཨ་ནི་ལོ་རྒྱུས་དེ་ཚོའི་ནང་ལོགས་ལ། དེ་ཚོའི་ནང་ལོགས་ནས་ཡང་བསྐྱར་ཟློས་བྱས་ནས་ཆན་ལུང་གི་ཕྱི་ལོ་1792ཡང་ན་དེའི་རྗེས་ཀྱི་ཨ་ནི་བཤད་སྟངས་དེ་ཚོ་ཨ་ནི་དོན་བསྐྱར་ཟློས་བྱེད་ཀྱི་ཡོད་རེད། དེ་ལས་གཞན་གྱི་ཨ་ནི་ཅིག་ཁུངས་དང་ཨ་ནི་གཞི་རྩ་འཛིན་ས་དེ་འདྲ་ཅིག་ཡང་བསྟན་ཐུབ་ཀྱི་ཡོད་མ་རེད། དེ་མ་ཟད་ཨ་ནི་ད་ལྟ་ལུང་འདྲེན་22ཀྱི་བརྗོད་བྱ་འདི་དེ་ལས་ཨ་ནི་ཁོ་རང་ཚོ་གི་ད་གླེང་ཕོད་ཀྱི་ཡོད་མ་རེད་ཟེར་ཏེ། དེའི་ཕྱིར་དེ་ནི་ཁ་བ། ལུང་འདྲེན་13གྱི་ནང་ལོགས་ནས་ད་ལྷ་མོ་ཆོས་སྐྱོང་ལ་ཨ་ནི་རྒྱུན་དུ། ལྷ་མོ་ཆོས་སྐྱོང་ལ་རྒྱུན་དུ་གཞན་གྱིས་ཨ་ནི་གོ་མངགས་བྱེད་ཀྱི་ཡོད་རེད་ཟེར་བ་དང་། རྒྱུན་དུ་ཞེས་པའི་ཡི་གེ་དེ་གཉིས་ཡང་ཐེངས་མང་པོ་ལ་ཟེར་ཡ་དེ་འདྲ་མཚོན་གྱི་ཡོད་རེད། ཡིན་ན་ཡང་། ད་ལྟ་ཏཱ་ལའི་བླ་མ་གི་ཡང་སྲིད་གསར་བ་དེ་ངོས་འཛིན་བྱེད་ཡ་དེ་ངེས་པར་དུ་ཨ་ནི་སྐུ་གོང་མ་དེ་མྱ་ངན་ལས་འདས་པའི་རྗེས་སུ་ད་གཟོད་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནི་ལོ་རེ་རྗེས་ལ་ཅིག་ཏཱ་ལའི་བླ་མ་སྐུ་གཤེགས་པ་དང་དེ་ནས་ཨ་ནི་ཡང་སྲིད་བཙལ་ཡོད་དེ་འདྲ་གནད་དོན་མ་རེད། དེ་འདི་སྒང་ལ་ད་ཆན་ལུང་གིས་ག་རེ་གསལ་བོ་ཅིག་བསྟན་ཡོད་པ་རེད་ཟེར་ན། ད་ལྷ་མོ་ཆོས་སྐྱོང་གིས་ཨ་ནི་ལོ་མང་པོ་ལ་ཨ་ནི་དེ་འདྲ་གི་གནས་ལུགས་དང་མ་མཐུན་པ་དང་ད་ཁྲིམས་འགལ་བྱེད་ཡག་གི་དེ་བཤད་ཀྱི་ཡོད་རེད། དེ་འདི་སྒང་ལ། དེ་འདི་སྒང་ལ་ད་དེ་འདྲ་གི་གནས་སྟངས་ཡོད་ན་ཨ་ནི་དེའི་སྔོན་གྱི་དེ་འདྲ་གི་གནས་ཚུལ་གོ་རྒྱུ་གི་སྙན་ཞུ་མེད་མི་སྲིད་པ་མ་རེད་ཟེར། དེ་ཡོད་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་ཏེ། དེ་ནས་ག་བ། ཆན་ལུང་གིས་ད་ལྟ་ད་ཁོ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཆན་ལུང་གིས་ད་ལྟ་སྐྱོན་འཛུགས་ག་བ་ཡི་བརྗོད་པ་བདེན་པར་ངོས་འཛིན་བྱས་པ་ཡིན་ན། འོ་ད་ད་ལྟ་ཆན་ལུང་གིས་ཁོ་རང་གི་གོང་ནས་སྐྱོན་འཛུགས་ག་བ་རིགས་དེ་ཨ་ནི་ཁོ་རང་གི་བདེན་པ་ཡིན་པ་ངོས་འཛིན་བྱས་ཡ་ཡིན་ན། བདེན་པ་ཡིན་པ་ངོས་འཛིན་བྱས་ཡ་ཡིན་ན་ཨ་ནི། ལྕང་སྐྱ་སྐུ་ཕྲེང་གསུམ་པ་གི་སྙན་ཞུ་ཕུལ་རྒྱུ་གི་སྙན་ཞུ་ཕུལ་རྒྱུ་ད་ལྟ་ལུང་འདྲེན་22གི་བརྗོད་བྱ་འདི་ཨ་ནི་གོང་མ་ལ་མགོ་སྐོར་གཏོང་རྒྱུ་གི་ཨ་ནི་ཉེས་པ་ཕོག་གི་ཡོད་རེད། མགོ་སྐོར་གཏོང་རྒྱུ་གི་ཉེས་པ་ཕོག་གི་ཡོད་རེད། དེ་འདྲ་ཡིན་ན་ག་རེ་བྱས་ནས་ཆན་ལུང་གིས་ཚིག་གཅིག་ཡང་བཤད་ཕོད་ཡོད་པ་མ་རེད་དོགས་འདྲི་རེད། ད་དོན་དངོས་སུ། དོན་དངོས་ནི་ཨ་ནི་གལ་ཏེ་ཆིང་གི་ལོ་རྒྱུས་ལ་ཅུང་ཙམ་རྒྱུས་ཡོད་ན། ཆན་ལུང་གི་མི་རབས་ཚ་རྒྱུད་ནི་ཉེས་མིང་གསར་གཏོད་བྱེད་པ་ལ་ཧ་ཅང་མཁས་པ་ཡིན་པ་དང་། ད་ཅིག་ཆན་ལུང་དང་ཁོ་རང་གི་བུ་རབས་ཚ་རྒྱུད་དེ་ཚོ་དཔེ་དེ་མི་ལ་ཉེས་པ་འཛུགས་མཁན་ལ་ཧ་ཅང་མཁས་པ་ཡོད་པ་དེ་འདྲ་རེད། དེ་འདི་ལས་ཐེར་འདོན་བྱེད་རྒྱུ་འདི་དང་ཨ་ནི་ཁོ་རང་ཚོ་གི་མི་རབས་ཚ་རྒྱུད་གི་ཆན་ལུང་མི་རབས་ཚ་རྒྱུད་གི་ཅིག་བརྩོན་འགྲུས་བརྩོན་དང་ཡི་གེ་བྲིས་པ་ལ་བརྟེན་ནས་ཉེས་པ་བཙུགས་རྒྱུ་གི་དེ་ཚོ་ལ་ལྟ་དུས་སྒང་ལ་ཨ་ནི་ད་འདི་དཔེ་དེ་ག་རེ་ཟེར་དགོས་རེད། བརྩོན་འགྲུས་ཀྱི་ཉེས་པ་སོགས་ལ་སོགས་ད་བརྩོན་འགྲུས་ཀྱི་བརྩོན་བྱས་ནས་ནོར་འཁྲུལ་བྱུང་ན་ཉེས་པ་བཏང་ཡ་ལ་སོགས་པ་དེ་འདྲ་གི་ཉེས་མིང་མང་པོ་ཅིག་གསར་གཏོད་བྱས་པ་དང་ལྡན་ན། ད་དེ་མར་གྱི་ནང་གི་སྤུ་འདྲ་བོ་ཅིག་རེད་ཟེར། དོན་དག་ཆུང་ཆུང་དེ་འདྲ་ཅིག་རེད་ཟེར། ད་དེ་ནས་ལྔ་པ། དེ་ནས་ཆན་ལུང་གིས་ད་ལྟ་ཁོ་རང་གིས་སྐྱོན་འཛུགས་བྱེད་ཡ་དེ་ཨ་ནི་དཔེ་དེ་ད་ག་སུ་ཁུངས་མེད་ལུང་མེད་དེ་འདྲ་མིན། ཅེས་ཨ་ནི་དེ་འདྲ་གི་ཐོན་གི་ཡོད་རེད། དེ་དཔེར་ན་ལུང་འདྲེན་13ནང་ལོགས་ནས་བོད་ནང་ལོགས་ཀྱི་ཏཱ་ལའི་བླ་མ་གི་གནས་ཚུལ་ལ་ཞིབ་འཇུག་བྱེད་ཡ་ལྟར་ན་ཟེར། ད་ཆ་ཟེར་འདི་ད་ཞིབ་འཇུག་དང་ཉམས་ཞིབ་བྱེད་པ་ཟེར་ཡ་དེ་འདྲ་གི་ཚིག་ལྷུང་གི་ཡོད་རེད། ད་ འདི་འདྲ་གི་ཚིག་འདི་ཨ་ནི་མན་ཇུ་སྲིད་གཞུང་གི་དཔོན་རིགས་དེ་ཚོ་གི་དྲ་གནས་ནང་ལ་ཧ་ཅང་གི་དགའ་བསུ་བྱེད་ཡ་གི་ཐ་སྙད་ཅིག་ཆགས་ཀྱི་ཡོད་རེད། ད་དེ་ག་རེ་བསྟན་གྱི་ཡོད་རེད་ན། ད་དཔོན་རིགས་ཆེ་གེ་མོ་ཞིག་གིས་ཨ་ནི་དེ་ལ་ཞིབ་འཇུག་བྱེད་ཡ་དང་དེ་ཉམས་ཞིབ་བྱེད་ཡ་གི་ཨ་ནི་དེ་འདྲ་གི་ཅིག་མཚོན་གྱི་ཡོད་རེད། ཉམས་ཞིབ་བྱེད་ཡ་ཡིན་ན་ཨ་ནི་དེ་རྫུན་མ་མིན་པའི་ཁྱབ་པ་ཡོད་ཡ་འདྲ་བོ་ཨ་ནི་དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ད་ཞིབ་འཇུག་བྱེད་ཡ་དང་བརྟག་དཔྱད་བྱེད་ཡ་གི་ཁུངས་དང་ལུང་དང་རྒྱུ་མཚན་དང་དེ་རིགས་ག་རེ་ག་རེ་རེད་ཟེར་དོགས་འདྲི་བྱས་ན་ཨ་ནི་བཤད་ཉན་ཡོད་མ་རེད། ད་དེ་དོན་དག་མགོ་ཚོས་མཁན་དེ་ཚོ་ཚང་མ་ཧ་གོ་གི་ཡོད་རེད། དེ་འདི་སྒང་ལ་ད་དེ་འདྲི་གཅོད་བྱེད་ཡ་ཅིག་བདེ་བོ་མེད་པ་དང་འདྲི་གཅོད་བྱེད་ཡ་བདེ་བོ་མེད་པ་ཡིན་པས་ཨ་ནི་ཁོ་རང་ཚོ་འདྲི་གཅོད་བྱེད་ཡ་བདེ་བོ་མིན་པ་དེ་ཨ་ནི་ཁོ་རང་ཚོ་ཧ་གོ་གི་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རེས་འདི་ནས་མཚམས་བཞག་བྱས་ན། ཨ་ནི་དེ་ནས་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ད་མུ་མཐུད་དུ་མ་བྱས་ན་ཅིག་མང་འགྲོ་ཡ་གི་གནས་སྟངས་ཆགས་ས་རེད། ལགས་སོ། ད་དེ་རིང་འདི་མཚམས་བཞག་གི་ཡིན། འདི་བདུན་ཕྲག་རྗེས་མ་ནང་མཇལ་ཡོང་གི་ཡིན། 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 འདི་བདུན་ཕྲག་རྗེས་མ་ནང་མཇལ།